རྒྱལ་སྤྱིའི་ནང་རྒྱ་མིའི་ཐུབ་ཚོད་དང་དམག་ཤེད་ཀྱི་ཉེན་ཁ་ཆེ་རུ་ཕྱིན་པའི་སྐབས་དུས་འདིར། རྒྱ་ནག་དང་ཐའེ་ཝན་གཉིས་ཀ་དང་ས་འབྲེལ་གྱི་ས་མཚམས་མེད་ན་ཡང་། མཚོ་ཐོག་ནས་ཐག་ཉེ་བའི་ཞི་བདེ་རྒྱ་མཚོའི་ནུབ་རྒྱུད་ནང་གི་གླིང་ཕྲན་7600་ལྷག་གི་རྒྱལ་ཁབ་ཧྥི་ལི་པིན་གྱིས། ཨ་རི་ལ་ཧྥི་ལི་པིན་གྱི་དམག་སྒར་ཚོ་བེད་སྤྱོད་བཏང་ཆོག་པའི་ཆོག་མཆན་ཆེ་རུ་བཏང་སོང་། ཧྥི་ལི་པིན་གྱི་དམག་སྒར་ལྔ་ཨ་རིས་བེད་སྤྱོད་བཏང་ཆོག་པར་ཧྥི་ལི་པིན་གྱི་ཆོག་མཆན་སྔ་མོ་ནས་སྤྲད་ཡོད་པའི་སྟེང་ལ། སྣོན་པའི་གསར་པ་བཞི་འཛུགས་འཇུག་རྒྱུ་བྱས་པ་ཁ་སང་2023་གྱི་ཕྱི་ཟླ་2་པའི་ཕྱི་ཚེས་2་ཀྱི་ཉིན། ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་ཧྥི་ལི་པིན་ལ་ཉི་མ་གཉིས་ཀྱི་མཇལ་འཕྲད་ཚོགས་འདུ་རིམ་པ་ཞིག་གི་འཚམས་འདྲི་མཇུག་བསྡུས་དུས། ཕྱོགས་གཉིས་པོའི་ཟུང་འབྲེལ་ལ་གསལ་བསྒྲགས་གནང་སོང་། དེ་དུས་ཧྥི་ལི་པིན་གྱི་རྒྱལ་ས་མ་ནི་ལར་ཧྥི་ལི་པིན་གྱི་རྒྱལ་སྲུང་དྲུང་ཆེ་ཀར་ལི་ཏོ་གལ་ཝེ་སི་ལྷན་དུ་ཟུང་འབྲེལ་གྱི་གསར་འགོད་དང་ཚོགས་འདུའི་ཐོག་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་གསུངས་པར། We're not seeking permanent basing in ཨ་རིས་ཧྥི་ལི་པིན་དུ་དམག་སྒར་སྣོན་པའི་གསར་པ་བཞི་འཛུགས་ཡ་དེ་གཏན་འཇགས་ཀྱི་དམག་སྒར་མིན་པ་གསལ་པོ་བཟོས་གནང་འདོད་ཡོད་པ་དང་། ཡིན་ནའི་མི་སྤྱོད་རོགས་རམ་སོགས་པ་གནད་ལ་སྨིན་པོ་དང་། སྦྱོང་བརྡར་དང་ཟུང་འབྲེལ་གྱི་ལས་དོན་ཚོ་འཐུས་སྒོ་ཚང་པོ་སོགས་བཟོ་རྒྱུའི་ནུས་པ་སྤེལ་ཡ་ཞིག་ཡིན་པས་གནད་འགག་ཆེན་པོ་ཞེ་དྲག་ཡིན་པ་ཞིག་གསུངས་སོང་། ཧྥི་ལི་པིན་དུ་ཨ་རིའི་དམག་སྒར་གསར་པ་བཞི་པོ་དེ་རྣམས་ཀྱི་ཁ་ཤས་ཧྥི་ལི་པིན་གྱི་བྱང་རྒྱུད་དུ་ཐའེ་ཝན་དང་ཉེ་བའི་གླིང་ཕྲན་ཞིག་ཏུ་འཛུགས་མིན་དྲི་བ་འདུག་སྟེ། དེ་དུས་ཧྥི་ལི་པིན་གྱི་རྒྱལ་སྲུང་དྲུང་ཆེ་ཀར་ལི་ཏོ་གལ་ཝེ་སི་གིས་ས་གནས་ས་ཐོག་གི་གཞུང་དང་མི་མང་ལ་བཀའ་བསྡུར་ཚར་ཚར་གྱི་སྔོན་ལ་དམག་སྒར་དེ་ཚོའི་ས་ཕྱོགས་ཀྱི་སྐོར་ལ་གསུང་ཡ་མེད་པ་གནང་པ་གསུངས་སོང་། ཧྥི་ལི་པིན་དང་ཨ་རིའི་བར་ལ་མཐུན་གྲོས་དེ་ཚོ། མིང་གི་བསྡུས་ཚིག་ལ་EDCA་ཞེས་པའི་ཨ་རི་དང་ཧྥི་ལི་པིན་གྱི་བར་ལ་རྒྱལ་སྲུང་གི་ལས་དོན་ཐད་མཉམ་ལས་ཆེ་རུ་གཏང་རྒྱུའི་ཕྱི་ལོ་2014འི་གྲོས་མཐུན་ཞིག་གི་ལག་ལེན་ཆ་ཚང་ཡང་ན་རྒྱ་སྐྱེད་གནང་དོན་སོགས་ཀྱི་འོག་ལ་གནང་ཞིང་། 1946་གི་ལོར་ཧྥི་ལི་པིན་རང་དབང་རང་བཙན་གཙང་མའི་ད་ལྟའི་རྒྱལ་ཁབ་དེ་ཆགས་པའི་རྗེས། 1951་གི་ལོར་ཧྥི་ལི་པིན་དང་ཨ་རིའི་བར་ལ་ཐུན་མོང་གི་རྒྱལ་སྲུང་གི་ཆིངས་ཡིག་བཞག་ཡོད་པ་དེ་སྲུང་བརྩི་གནང་རྒྱུ་ཕྱོགས་གཉིས་པོས་ད་ལན་དམ་བཅའ་བསྐྱར་དུ་གནང་པ་སོགས་གསུངས་པའི་སྐབས། ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་གསུངས་པ་ཞིག་ལ། The West Philippine Sea. ལྷོ་རྒྱ་ནག་མཚོ་དང་ནུབ་ཧྥི་ལི་པིན་མཚོའི་གང་རུང་གི་ཁུལ་དུ་ཨ་རི་དང་ཧྥི་ལི་པིན་གྱི་དམག་མིའམ་དམག་མིའི་དངོས་པོ་དང་མི་མང་གི་གྲུ་དང་གནམ་གྲུ་གང་ལ་ཡང་གནོད་འཚེ་ལ་ཐུན་མོང་རྒྱལ་སྲུང་ཆིངས་ཡིག་དེ་ཁྱབ་ཡོད་པ་དང་། ཡང་དྲག་རྒོལ་རིགས་བཀག་འགོག་བྱེད་རྒྱུར་ཨ་རི་དང་ཧྥི་ལི་པིན་གྱི་ཐུན་མོང་གི་ནུས་པ་ཆེ་རུ་བཏང་ཡ་གནང་ཡོད་པ་སོགས་ནི། People's Republic of China continues. ལྷོ་རྒྱ་ནག་མཚོ་ཞེས་པ་དེའི་ཆ་ཤས་མིང་ལ་ནུབ་ཧྥི་ལི་པིན་མཚོ་ཞེས་ཧྥི་ལི་པིན་གྱི་མིང་སྤེལ་ཡོད་པའི་ཁུལ་དེ་རྒྱ་མིའི་ཡིན་ལུགས་རྒྱ་མིས་འཐབ་རྩོད་མུ་མཐུད་བཞིན་པའི་སྐབས་འདིར། ཨ་རི་དང་ཧྥི་ལི་པིན་གྱི་ཕྱོགས་མཐུན་དེང་དུས་ཅན་དང་འཐུས་སྒོ་ཚང་རུ་བཏང་དོན་སོགས་ཀྱི་ཐད་ནས་དམིགས་བསལ་གྱི་གནད་འགག་ཆགས་ཡོད་པ་སོགས་གསུངས་སོང་། ཨ་རི་དང་ཧྥི་ལི་པིན་གྱི་མཐུན་གྲོས་གསར་པ་དེ་ཚོས་རྒྱ་མིའི་དམག་ཤེད་ཇེ་ཆེར་ཕྱིན་སའི་ཐའེ་ཝན་ཐེ་བའི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་སོགས་སུ་རྒྱ་མིའི་ངར་ཤ་འཇོམས་པ་གནང་དོན་གྱིས་ཨ་རི་དང་མཐུན་ཕྱོགས་ཚོའི་ད་ལྟའི་ཐབས་ཇུས་ཚོ་ཆེ་ལ་བཏང་པ་ཞིག་ཆགས་འདུག་རྒྱ་མིས་དེ་ལྟར་ལ་མ་དགའ་ནས་ཁ་སང་རང་པེ་ཅིང་ནས་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་གིས་ཨ་རི་རང་ཤེད་ཆེ་ལུགས་དང་། དེ་ཁུལ་ལ་འགལ་ཟླ་དང་ཞི་བདེ་བརྟན་ཚུགས་ལ་ཉེན་ཚབས་ཆེ་ལ་བཏང་ལུགས་དང་། དེ་ཁུལ་གྱི་རྒྱལ་ཁབ་ཚོས་ཨ་རི་ལ་དོགས་ཟོན་བྱེད་དགོས་པ་སོགས་བཤད་སོང་། འོན་ཀྱང་ཧྥི་ལི་པིན་དུ་ཨ་རིའི་དམག་སྒར་གསར་པ་འཛུགས་འཇུག་རྒྱུ་ནི་ཧྥི་ལི་པིན་གྱི་སྲིད་འཛིན་ཧྥར་ཌི་ནན་བོང་བོང་མར་ཁོས་ཇུ་ནི་ཡར་གྱིས་འདས་མ་ཐག་པའི་ཕྱི་ཟླ་དང་པོའི་ནང་རྒྱ་ནག་ལ་ཕྱིན་ནས་ཞི་ཅིན་ཕིང་ལ་ཐུག་ཚར་ཚེ་རྗེས་ལ་བྱུང་ཞིང་། རྒྱ་ནག་དང་དཔལ་འབྱོར་གྱི་འབྲེལ་ལམ་བཅད་འདོད་མེད་པའི་ཧྥི་ལི་པིན་གྱི་སྲིད་འཛིན་ཧྥར་ཌི་ནན་བོང་བོང་མར་ཁོས་ཇུ་ནི་ཡར་གྱིས་ཁ་སང་ཨ་རིའི་རྒྱལ་སྲུང་དྲུང་ཆེ་ལ་མཇལ་འཕྲད་ཀྱི་སྐབས་གསུངས་པར། ཡང་བསྐྱར་ཞུ་རྒྱུར། ངས་དུས་ཀུན་ཏུ་ཞུས་པ་བཞིན་ཧྥི་ལི་པིན་གྱི་མདུན་ལམ་དང་དེ་དེ་བཞིན་གྱི་གླིང་ཆེན་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་མདུན་ལམ་ལ་ཨ་རིའི་ཐེ་ཇུས་རྟག་ཏུ་དགོས་ཡ་ཞིག་ང་ལ་གནང་གི་འདུག་གང་ཡིན་ཞུས་ན། ཨ་རི་དང་མཐུན་གྲོགས་ཀྱི་འབྲེལ་ལམ་ཚོ་དཔེ་བརྟན་པོ་རེད། ཤུགས་ཆེན་པོ་རེད་ལ། ལོ་རྒྱུས་རང་ནས་ང་རང་ཚོ་ཕན་ཚུན་གྱི་སེམས་ནང་བཀོད་ཡོད་པས། ང་རང་ཚོ་རྒྱལ་ཁབ་གཉིས་པོ་ལ་ཕན་ཐོགས་དགེ་མཚན་འབའ་ཞིག་ཅན་བྱུང་ཡ་ཡོད་རེད། བྱས་ཙང་ཧྥི་ལི་པིན་ལ་འཚམས་འདྲིར་ཕེབས་པ་དང་ཁྱེད་ལ་བཀའ་བསྡུར་ཞུས་ནས་ཁྱེད་བརྒྱུད་ནས་ཨ་རིའི་གཞུང་ལ་བཀའ་བསྡུར་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཡང་བསྐྱར་ཞུ་རྒྱུ་ཡིན་སོགས་གསུངས་བཞག། Thank you once again.